ཟམ་གདོང་རིན་པོ་ཆེ་གིས་འདི་ཐེངས་ཁ་ཤས་ངས་གསུངས་པ་གོ་མྱོང་། ཚན་རིག་པའི་ཡར་རྒྱས་ཞིག་བཏང་ཡིན་ཟེར་གྱི་ཡོད་རེད་དེ། ཡར་རྒྱས་བཏང་ནས་ཕར་བཞག་དུས། གཏོར་བཅོམ་དང་གནོད་སྐྱོན་དེ་གིས་མ་འོངས་པ་ང་ཚོ་གི་ཆུ་གཙང་མ་ཅིག་འཐུང་ཡ་མེད་པ། དེ་ཕར་བཞག་དུས་རླུང་གཙང་མ་ཅིག་རྔུབ་ཡ་མེད་པ། ག་པར་སོང་ན་ནི་རླུང་ཨོག་སི་ཇན་དེ་སྒེར་ཁ་གི་ཁུར་ནས་འགྲོ་ན་དགོས་ཡ་གི་སྤྱི་ཚོགས་ཅིག་དང་ཁོར་ཡུག་ཅིག་འཇིག་རྟེན་ཅིག་ད་ཁོ་ཚོས་བཟོ་ཡོང་གི་ཡོད་རེད་ཟེར། ད་ལྟ་ཆུ་ཡིན་ན་ཡང་ཆུ་གཙང་མ་བཟོས་བཞིན་དུ་ཁུར་ནས་འགྲོ་དགོས་ཡོད་རེད་བ། ཉི་མ་གཅིག་ལ་རླུང་ཡང་གཙང་མ་མ་གཏོགས་སྤྱིར་བཏང་གི་བར་སྣང་གི་རླུང་ཚང་མ་དེ་བཙོག་པ་ཆགས་ཡ་དེ་འདྲའི་གི་ད་ཚད་སླེབས་ཡོད་རེད་ཟེར། དེ་ཚོ་དེ་ད་འདི་ནང་ལ་ཞེ་དྲག་གི་སྡེབ་སྦྱོར་ལམ་སང་བློ་ལ་ངེས་འགྲོ་ཡ་གི་མ་འགྲེལ་བཤད་ཟེར་ན་རེད་ཀོ་སྡོམ་ཚིག་བཀོད་འདུག་མི་ཕྱུགས་རྐང་བཞིར་གནས་པའི་སྲོག་ཆགས་ཀྱི་ལུས་ལ་སྡུག་ཅིང་ནད་རིགས་དུ་མས་གཟིར། སེམས་ལ་བྱིང་འཐིབས་རྨོངས་པས་རབ་ནོན་ཏེ། ལུས་སེམས་བདེ་ལ་སྤྱོད་པའི་གོ་སྐབས་བྲལ། ད་སེམས་ཀྱི་ནད་དེ་ཚོ་སྤྱིར་བཏང་གནའ་སྔ་མོ་ནས་ཡོད་དེ་ཡོད་རྒྱུ་རེད་དེ། ད་དེང་སང་བྲེལ་བ་དང་གནོན་ཤུགས་དང་འགྲན་བསྡུར་དང་དེ་ཚོ་གིས་ད་མང་རུ་འགྲོ་གི་ཡོད་ཟེར་བ། ལྷག་པར་ནུབ་ཕྱོགས་ཀྱི་སེམས་ཀྱི་ནད་དེ་ཚོ་ལ་མིང་གིས་བཏགས་བཞག་དུས། ད་མི་ཚང་མ་ནད་པ་འདྲ་བོ་བཟོ་ནས་མ་ན་མཁན་ཟེར་མཁན་མེད་པའི་བཟོ་འདྲ་བོ། དེ་ཏོག་ཙམ་མ་རེད་ནས་དེ་ཡང་ནད་རེད་ཟེར་ཅིག་ད་དེ་འདྲའི་གི་གནས་སྟངས་དེ་འདྲ་ཅིག་ཡོང་གི་འདུག་བ། གཞན་ཡང་བཅོས་མའི་རྫས་སྦྱོར་ཆེད་སྤྱོད་ཅིང་། འདོད་རྔམ་དབང་གིས་འཕྲལ་གྱི་ཁེ་ཕན་སླད། རྩི་ཤིང་ནགས་ཚལ་གཅོད་འབྲེག་ལ་སོགས་པའི། འབྱུང་བ་ས་ཡི་ཟུངས་བཅུད་བརླག་པར་བྱེད། དེང་སང་བོད་ཀྱི་ས་ཁུལ་ཁ་ཤས་ལ་ཤིང་ནགས་ཡར་བཙུགས་གི་འདུག་བ། ད་སྔོན་མ་ཞེ་པོ་ཅིག་མར་གཅོད་འབྲེག་བྱས་བཞག་ཡ་དེ་གི་ཆུ་ལོག་ཅིག་རྒྱུག་ཡོང་དུས་རྒྱ་ནག་ལྟ་བུ་ཞེ་པོ་གནོད་སྐྱོན་ཐེབས་ཀྱི་ཡོད་ཟེར་བ་དེ་གི། ད་ད་ལྟ་སྤྱིར་བཏང་གི་ཆ་ནས་འཛམ་གླིང་སྤྱི་ཡོངས་ཀྱི་ཆ་ནས་འདི་ཚོ་གི་དགེ་སྐྱོན་འདྲ་བོ་དེ་ངོ་མ་ཅིག་ཤེས་ཡིན་ངང་གི་གནས་སྟངས་ཅིག་ལ་སླེབས་འདུག་བ། གསང་སྔགས་རྒྱུད་དང་སྨན་རྩིས་གཞུང་སོགས་ལས། ཕྱི་ཡི་སྣོད་དང་སྤྱི་བོའི་ནང་གི་ཁམས། ཕན་ཚུན་ཟུང་དུ་འབྲེལ་བའི་རྟེན་འབྲེལ་ཞིག་གསུངས་པའི་བདེན་དོན་དེང་སྐབས་མྱོང་བས་འགྲུབ། ནང་ཆོས་སྤྱི་དང་ང་ཚོ་བོད་ཀྱི་གསོ་བ་རིག་པ་དང་གང་ལྟར་བོད་ཀྱི་རིག་གཞུང་གི་ནང་ལོགས་ལ་འདི་ཚོ་གི་གནད་འགག་དེ་སྔོན་མ་ནས་བཤད་ཡོད་པ། ད་དེང་སང་གཞི་ནས་ཚན་རིག་དང་འདི་འདྲའི་ཐོག་ནས་ར་འཕྲོད་ཡོང་གི་ཡོད་པ། ད་དེ་གི་ཆ་ནས་ཀྱང་ང་ཚོ་བོད་ཀྱི་རིག་གཞུང་དང་སྤྱི་ཚོགས་ཀྱི་དཔལ་ཡོན་ཟེར་དགོས་ག་རེ་ཟེར་དགོས། ད་མི་ཡི་རྣམ་དཔྱོད་དེ་ཚོ་དེ་ཡང་ཁོ་ཚད་ནང་ཅིག་རྒྱབ་ཡོང་གི་ཡོད་རེད་བ། ས་ནི་འགྲོ་བ་ཀུན་གྱི་གནས་ཡིན་ཏེ། རྒྱུ་དང་མི་རྒྱུ་སྙོམས་ཤིང་ཉེ་འཁོན་མེད། གཅེས་སོགས་ལྡན་པའི་དབྱངས་ཀྱི་ས་ཆེན་ཏེ། སྟོན་པས་རང་གི་ཆོས་ཀྱི་དཔང་པོ་མཛད། ད་ནང་ཆོས་ནས་ཀྱང་ཁོར་ཡུག་ལ་གཙིགས་ཆེན་གནང་གི་ཡོད་པའི་གི་སྐོར་དེ་མར་ངོ་སྤྲོད་གནང་ཡག་གི་དེ་ཡོང་གི་འདུག་བ། སེམས་ལྡན་ཚེ་འདིའི་གཤེད་མ་དྲིན་དྲན་ནས། དྲིན་གཟོ་བརྩོན་པ་ཡ་རབས་ངང་ཚུལ་ཡིན། ཉེ་འཁོན་མེད་པ་ཀུན་སྙོམས་མ་མ་སྟེ། ས་གཞི་འདི་ཡང་གཅེས་ཤིང་སྐྱོང་བའི་ཡུལ། སྤུ་གུ་གི་ཨ་མ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། ཨ་མས་སོ་སོ་གསོ་སྐྱོང་བྱེད་ཀྱི་རེད་བ། མཐར་གཏུགས་ན་སྤུ་གུ་ཨ་མ་རྩི་ཤིང་ནགས་ཚལ་དང་བཅས་པ་ཚང་མ་གསོ་སྐྱོང་བྱེད་མཁན་དེ་ས་གཞི་ཆེན་མོ་འདི་ཆགས་བསྡད་ཡོད་རེད་བ། རྒྱུ་དང་མི་རྒྱུ་སྙོམས་ཤིང་ཉེ་འཁོན་མེད། བཤེས་སྤྲིང་ནང་མ་རེད། འོ་དེ་ཡང་ཡང་ང་ཚོ་དྲན་དགོས་ཡོད་དེ་གནད་འགག་ཆགས་ཀྱི་འདུག་བ། རང་གཞན་དྭངས་གཙང་འབྱུང་བ་བཞི་ཡི་ཁམས། དོན་མེད་ཆུད་ཟོས་འབག་བཙོག་རྙོག་གླེང་སོགས། སྐྱེ་འགྲོའི་བདེ་སྐྱིད་གཞི་མ་བརླག་བགྱིད་པའི། བྱ་བ་སྤངས་ནས་ཀུན་ཕན་ལས་ལ་གཞོལ། དེ་འབྱུང་བ་འབག་བཙོག་གི་གནོད་སྐྱོན་ཧ་གོ་ཡིན་ན་དེ་སྤང་བླང་ཚུལ་བཞིན་བྱས་ཏེ། ད་སོ་སོ་གི་ཕྲག་ལ་འཁེལ་བའི་ལས་འགན་དང་དེ་ཆགས་བསྡད་ཡོད་རེད་བ། ཐུབ་པ་མཆོག་ཉིད་ལྗོན་པའི་དྲུང་དུ་བལྟམས། ལྗོན་པའི་དྲུང་དུ་བདུད་བཅོམ་བྱང་ཆུབ་བརྙེས། ལྗོན་པ་ཟུང་གི་དྲུང་དུ་མྱ་ངན་འདས། འདི་ལྟར་ཐུབ་པའི་ལྗོན་པ་གཙིགས་སུ་འཛིན། ད་ད་ལྟ་ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་རེད་ཟེར་ཡོང་དུས་སོ་སོ་གི་ཁ་དོན་ཁུས་པ་གི་བལྟས་ཚེ་བྱེད་ཐུབ་ཡ་དེ་ཤིང་ནགས་བཙུགས་ཡ་དེ་རེད་འདུག་བ། མི་སྒེར་རེ་རེ་ཡིན་ན་ཁོ་དེ་ཤིང་ནགས་སྲུང་སྐྱོབ་བྱེད་ཡ་དེ་གསར་དུ་བཙུགས་ཡ་དེ་ཚོ་བྱེད་ཐུབ་ཡ། ད་དེ་གི་ཁོར་ཡུག་ལ་ཞེ་པོ་ཕན་ཐོགས་ཡོད་བ། ཁོར་ཡུག་ལ་ཕན་ཐོགས་ཟེར་དུས་ཁོར་ཡུག་ཁོ་རང་ཟུར་དུ་དུ་བ་བཅས་ལ་ང་རང་ཚོ་དང་འབྲེལ་མེད་དོན་གཞན་ཅིག་ལ་ཕན་བདེ་བ་མ་ཡིན་པར་མཐར་གཏུགས་ན་དེ་གི་སོ་སོ་ལ་ཚུར་ཕན་གི་ཡོད་རེད་བ། གང་ལས་ཡིན་ན་འོག་ལས་ན་ཅི་ཡོད་རེད། འདི་ནང་ལོགས་ལས་ལྗོན་ཤིང་གིས་སོ་སོ་སྒེར་ལ་ག་ཚོད་ཕན་ཐོགས་ཡོད་མེད་དེ། ད་སངས་རྒྱས་བཅོམ་ལྡན་འདས་ན་ལྗོན་ཤིང་ལ་དེ་འདྲའི་གི་གཙིགས་སུ་འཛིན་གི་ཡོད་རེད། ཁོང་འཁྲུངས་ས་དེ་ལྗོན་པའི་དྲུང་དུ་སྐུ་འཁྲུངས་པ་རེད། བདུད་བཅོམ་ནས་སངས་རྒྱས་ཟེར་དེ་ཤིང་ལྗོན་པའི་དྲུང་དུ་སངས་རྒྱས་པ་རེད། མྱ་ངན་ལས་འདས་པ་དེ་ཤིང་སཱ་ལ་ཟུང་གི་དྲུང་དུ་ཟུང་ཟེར་དེ་གཉིས་རེད་བ། འདས་པ་རེད། དེ་ཚོ་ཚང་མ་ལ་མཚོན་དོན་ཡོད་རེད་གསུངས། གང་དུ་འཇམ་མགོན་བླ་མ་ཙོང་ཁ་པ་མཚན་དཔེས་བརྒྱན་པའི་ས་ཡི་ཐིག་ལེ་དེ། འབུམ་ཕྲག་བརྒྱ་ཡི་སྐུ་ཡི་གཟུགས་གསལ་བའི། ཙན་དན་ལྗོན་པའི་རྩ་བར་ཡོངས་སུ་གྲགས། རྗེ་ཙོང་ཁ་པ་ཡིན་ན་ཁོང་འཁྲུངས་ས་དེ་ལ་ཤིང་ཙན་དན་གྱི་འཁྲུངས་དགོས་ཡས་དེ་རྒྱུ་མཚན་ཡོད་རེད། འཇིག་རྟེན་ལས་འདས་ཡེ་ཤེས་ལྷ་དེ་ནི། ཡུལ་ཕྱོགས་སྐྱོང་བའི་ལྷ་ཀླུ་མཐུ་བོ་ཆེ། དུ་མ་ཞིག་གིས་ལྗོན་པའི་སྡོང་པོ་ལ། གནས་གཞི་འཆའ་བར་ཡོངས་སུ་མ་གྲགས་སམ། ལྷ་ཀླུ་མཐུ་བོ་ཆེ་དེ་ཚོ་ཤིང་ལྗོན་པ་ལ་གནས་ཀྱི་རེད་ཟེར་གི་བཤད་སྲོལ་དེ་གསུང་རབ་དང་མང་པོ་ཅིག་ནང་ཡོད་བསྡད་པ་རེད་བ། གནས་ཀྱི་ཡོད་མེད་ལ་མ་ལྟོས་པ་དེ་ལ་བརྟེན་ནས་ལྗོན་ཤིང་དེ་ཚོ་མ་སྐྱེས་པ་སྲུང་སྐྱོབ་བྱས་ནས་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་ནུས་པ་ཆེན་པོ་ཐོན་ཡོད་པ་དེ་ཚང་མས་ཤེས་ཀྱི་འདུག་བ། ང་ཚོ་བོད་དང་དེ་འདྲའི་ལུང་པ་ལ། ལྗོན་ཤིང་བཟང་པོས་རླུང་ཁམས་གཙང་བར་བྱེད། ལྗོན་པའི་སྲོག་རླུང་གཏོང་ལེན་ར་འདེབས་བྱེད། ལྗོན་པའི་མིག་དང་ཡིད་ལ་སིམ་པ་སྟེར། སྒྲིབ་སེལ་སྣུམ་པོ་ཀུན་གྱི་ངལ་གསོའི་གནས། ཤིང་ལྗོན་པ་ཟེར་དེ་གི་ཁོར་ཡུག་ལ་ཕན་གི་རེད་ཟེར་དེ། སོ་སོ་དང་འབྲེལ་བ་མེད་མཁན་གཞན་དག་ཅིག་ཕན་བསྡད་པ་མ་ཡིན་པ། མཐའ་གཏུགས་ན་སོ་སོར་ཕན་གི་ཡོད་པ་འདི་ལྟར་འདི་ནི་མ་གསལ་བཤད་གནང་འདུག་ཟླ་མེད་སྟོན་པ་མཆོག་དེའི་འདུལ་བ་ལས། ལྗོན་ཤིང་གཞོན་ནུ་ཇི་ལྟར་བྱུང་བའི་ཚུལ། དགེ་སློང་རྣམས་ལ་གདམས་པའི་ཚུལ་འདིས་ཀྱང་། ལྗོན་ཤིང་འདི་བྱུང་དགེ་ལེགས་མཆོག་ཏུ་རྟོགས། དེང་སང་ང་ཚོ་ཤིང་འདེབས་འཛུགས་བྱེད་དེ་ཚོ་དེ་སངས་རྒྱས་ཀྱི་དགོངས་པ་ཡིན་པ། མདོར་ན་ནང་པ་སངས་རྒྱས་པའི་ཆོས་གཞུང་གི་ནང་ལོགས་དང་རིག་གཞུང་དེ་དར་ས་གི་ཡུལ་ལུང་པ་ནང་ལོགས་ལ་ཁོར་ཡུག་གཅེས་སྐྱོང་བྱེད་ཡག་གི་ལམ་དང་ལུགས་སྲོལ་དེ་སྔར་ནས་ཁོ་གཏིང་ཟབ་པོ་དང་རྩ་བརྟན་པོ་ཡོད་བསྡད་པ། ད་དེ་ག་རང་གི་ག་རེ་ཟེར་དགོས་རེད། མ་འོངས་སྔོན་གཟིགས་ཟེར་གི་མ་རེད། སྐབས་དེ་དུས་ནས་ཡིན་ན་ཡང་ཁོ་ཁོར་ཡུག་གི་གནད་འགག་འདྲ་དེ་གང་ལྟར་ཕུགས་རྒྱང་རིང་པོ་ཅིག་གཟིགས་ཐུབ་ཡོད་པ་དང་གཟིགས་བསྡད་ཡོད་པ། ད་དེ་ཚོ་དེ་ང་ཚོ་ཧ་གོ་ཐུབ་ཡ་ཅིག་རེད་འདུག་སྲིད་པ་གཅོད་དང་གཅོད་དུ་གཞུག་པ་དང་། ས་བོན་འཇོམས་དང་རྩྭ་སྔོན་འབབ་པ་སོགས། དགེ་སྦྱོང་རྣམས་ལ་སྟོན་པས་བཀག་པ་ཡང་། ཁོར་ཡུག་གཅེས་སྐྱོང་གདམས་པ་མཆོག་ཏུ་བཟུང་། ད་དེ་ཚོ་ཚང་མ་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཀྱི་འདུག་སངས་རྒྱས་ཀྱི་གསུང་དེ་ཚོ། སངས་རྒྱས་ཀྱི་གསུང་དེ་ཚོ་ཟེར་དུས་ཡང་ཚང་མ་ལབ་ཡོད་མ་རེད་ད། སྲིད་པ་གཅོད་ཡ་ཡོད་མ་རེད། ས་བོན་འཇོམས་ཡ་ཡོད་མ་རེད་གསུང་ཡ་དེ་ཚོ་དེ་ཚང་མ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཆགས་བསྡད་ཤག་ཟེར། བཀའ་གསུམ་དྲུང་དུ་རྒྱལ་བའི་བྱིན་རླབས་ལས། འདུ་བྱེད་མི་རྟག་ལ་སོགས་ཆོས་ཀྱི་སྡོམ། བཞི་པོ་སྟོན་པའི་སྒྲ་དབྱངས་ཟབ་མོ་ཡང་། ལྗོན་པའི་ཤིང་གི་དཀྱིལ་ནས་བྱུང་བར་གསུངས། བཀའ་གསུམ་དྲུང་ཟེར་ན་ལྷ་ཡུལ། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་སྒྲོག་པར་ཤོག་ཟེར་སྤྱོད་འཇུག་ནང་ཡོད་པ་ད་དེ་དང་འབྲེལ་ནས་གསུངས་ཡོད་ས་རེད། གཞན་ཡང་ལྗོན་པས་ཆར་ཆུ་འདྲེན་པར་བྱེད། ཤིང་ལྗོན་པ་གི་ཕན་ཡོན་གཞན་ཡང་། ལྗོན་པས་ས་ཡི་ཟུངས་ནི་འཛིན་པར་བྱེད། དཔག་བསམ་ཤིང་བཞིན་འདོད་པ་ཀུན་སྟེར་བས། རྒུད་པ་རྣམས་ཀྱང་དོན་གྱིས་འགྲུབ་པ་ཡིན། ཡ་ཐོག་དུས་ཀྱི་རང་རིགས་མེས་པོ་རྣམས། ལྗོན་འབྲས་ཟས་དང་ཤུན་པ་གོས་སུ་སྤྱོད། སྡོང་དུམ་གཙུབ་ལས་མེ་ཡི་རིག་པ་རྙེད། གནོད་འཚེ་ལྷག་ཚེ་ལྗོན་པ་སྐྱབས་སུ་བསྟེན། ག་འདྲ་སྙན་པོ་འདུག་ད་འདི་ཚོ་འགྲེལ་བཤད་ཟེར་དགོས་གལ་ཡོད་མ་རེད། ཚེ་འཁྲུག་བསྐལ་པ་བདོ་བའི་དུས་འདི་ཡང་། གནས་དང་སྤྱོད་ཆས་ཕལ་ཆེར་ལྗོན་པའི་དྲིན། འཐབ་རྩོད་ཁོང་ཁྲོའི་མེ་ཡིས་སྙིང་བསྲེགས་ཚེ། འཕྲལ་དུ་ཞི་བསིལ་འཚོ་བ་ལྗོན་པས་སྟེར། མདོར་ན་མི་དང་མི་མིན་སྐྱེ་འགྲོ་ཀུན། འཚོ་བའི་གཞི་གྱུར་ལྗོན་ཤིང་སྟོངས་གྱུར་ན། འཛམ་བུ་གླིང་གི་དགྲ་ཡིས་ཉེར་བསྟེན་པས། གླིང་འདི་འཇིགས་རུང་ཉམ་ང་ཐང་དུ་འགྱུར། ང་ཚོ་འཛམ་བུ་གླིང་ཟེར་ནས་འཇིག་རྟེན་འདི་ལ་མིང་ཐོགས་ཡ་ཁོ་རང་ཤིང་གཅིག་གི་མིང་ལ་བརྟེན་ནས་ཐོགས་ཡོད་རེད་བ། ཤིང་འཛམ་བུ་ཟེར་ཡ་གི་འཛམ་བུ་ཏྲིག་ཆ་ཟེར་ཡ་གི་ཤིང་གིས་འཇིག་རྟེན་འདི་སྐྱེ་གི་ཡོད་པ་དེ་སྟེང་ནམ་མཁའ་ལྷ་ཡུལ་ནས་ལྷ་དེ་ཚོས་མར་ལྟ་དུས་མཐོང་གི་ཡོད་རེད། ཁོ་ཚོ་གི་དེ་ངོ་ཚ་འདྲ་བོ་བྱས། བྱས་ནས་ཤིང་དེ་གི་མིང་དེ་འཇིག་རྟེན་དེ་དང་གླིང་དེ་ལ་ཕར་བཏགས་ཡོད་རེད་བ། དེ་དང་འབྲེལ་ནས་གསུངས་ཡོང་འདུག་གཞན་ཡང་སྲོག་ལས་སྐྱེས་པའི་དངོས་པོ་ནི། འགའ་ཡང་ལུས་ཅན་རྣམས་ལ་ཡོད་མ་ཡིན། སྲོག་ཆགས་སྐྱེས་པའི་ཆུ་ལ་སྤྱོད་པ་སོགས། འདུལ་བའི་ཁྲིམས་སུ་བཅོམ་ལྡན་འདས་ཀྱིས་བཀག་ང་ཚོ་ཁོར་ཡུག་གཙང་མ་དང་ཁོར་ཡུག་སྲུང་སྐྱོབ་ཟེར་དེ་མཐའ་གཏུགས་པ་ཡིན་ན་སོ་སོ་གི་བདེ་འཇགས་དང་སོ་སོའི་ཚེ་སྲོག་ལ་ཐུག་བསྡད་ཡོད་རེད་བ། ཆོས་ལྡན་གངས་ཅན་བོད་ཀྱི་རྒྱལ་ཁམས་དེ། རི་རྒྱ་ཀླུང་རྒྱ་ཨ་ལས་རྒྱ་སྡོམ་སོགས། མགོན་མེད་སྐྱབས་བྲལ་ཉམ་ཆུང་དུད་འགྲོ་ཡི། ཕངས་པའི་སྲོག་གི་སྲུང་སྐྱོབ་ལུགས་བཟང་ བྱུང་། ཁོར་ཡུག་སྲུང་སྐྱོབ་ཟེར་ཡོང་དུས་དེང་སང་བདག་མེད་རི་དྭགས་སྲུང་སྐྱོབ་བྱེད་ཡ་ཡན་ཆད་ནས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ཤས་ཆགས་ཡོང་གི་ཡོད་རེད། ང་འདྲ་ཅིག་ནི་དང་པོ་ཁོར་ཡུག་སྲུང་སྐྱོབ་འདྲ་ཟེར་ཡོང་དུས་ཅིག་རི་ལུང་པ་འདྲ་གཅིག་པོ་ཅིག་ད་དེ་ཁར་ཅིག་ཤིང་ནགས་འདྲ་བོ་བཙུགས་ཡ་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཀྱི་གོ་བ་འདྲ་རྒྱ་ཆེན་པོ་དེ་སླེབས་ཡ་དེ་ཚོ་འགོར་སོང་བ། ད་ད་ལྟ་བྱས་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་གི་ནང་ལོགས་ལ་སྟེང་ནམ་མཁའ་གི་མཁའ་རླུང་ནས་ཀྱི་གནམ་གཤིས་ཀྱི་ཚ་དྲོད་ནས་ཀྱི་ཐ་ན་རི་དྭགས་འདི་ནང་ཡོད་པ་ནང་བཞིན་གྱི་རྒྱ་མཚོ་ནང་གི་ཉ་ནས་ཀྱི་ཚང་མ་དང་འབྲེལ་བ་ཆགས་ནས། དེ་ནས་ཚུར་ཡོང་བ་ཡིན་ན་ནི་མི་སོ་སོ། སྒེར་སོ་སོ་ཐུག་ཡོང་འདུག་བ། ཚང་མ་དེ་ཁོར་ཡུག་སྲུང་སྐྱོབ་ཟེར་དེ་གི་ནང་ལོགས་ལ་ཕར་ཚུད་འགྲོ་ཡ་ཅིག་རེད་ཤག་ད་དེ་ཁྱེད་རྣམས་མཁྱེན་དགོས་ཀྱི་རེད་བསམ་འདུག་རི་དྭགས་རྔོན་དང་ཉ་རིགས་འཛིན་པ་སོགས། རྩེད་འཇོ་ཙམ་གྱི་ཕྱིར་དུ་གཞན་སྲོག་ལ། བག་ཚ་མེད་པར་འཚེ་བ་རྩོམ་བྱེད་པ། སྲོག་ལྡན་སྤྱི་ཡི་ཐོབ་ཐང་འཕྲོག་པའི་ལས། དེས་ན་སྣོད་བཅུད་འཇིག་རྟེན། དེས་ན་སྣོད་བཅུད་རྟེན་ཅིང་འབྲེལ་འབྱུང་ཚུལ། རྟག་ཏུ་ཡིད་བཅངས་ཀུན་ཕན་དགེ་བློའི་ངང་། རང་བྱུང་ཁམས་ཀྱི་ནུས་པའི་འབྱུང་གནས་རྣམས། གཅེས་བཟུང་བསྲི་ཚགས་བརྩོན་པ་ལྷོད་མི་བྱ། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དེ་གི་ཁེ་ཕན་བྱེད་མཁན་དེ་ལ་ཐུག་གི་རེད་ཟེར་བ་ནང་བཞིན་གྱི་ད་དེ་ཚོ་ཕན་ཚུན་ག་འདྲས་ཟེར་ན་འབྲེལ་བ་བྱུང་གི་ཡོད་མེད་དེ། སྣོད་བཅུད་རྟེན་ཅིང་འབྲེལ་འབྱུང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ང་ཚོའི་གསུང་རབ་ཀྱི་ནང་ལོགས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་གི་ཐོག་ལ་ཡང་བོད་པ་དེ་ཚོ་བལྟས་ཚེ་མཁས་པ་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་གི་རིགས་པ་དེ་སྣོད་བཅུད་ཀྱི་སེམས་ཅན་དང་སྣོད་བཅུད་ཡུལ་ལུང་པ་དེ་ཚོ་བར་ལ་ག་འདྲས་ཟེར་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཡོང་གི་འདུག་འོ་དེ་རིགས་པ་དེ་དུ་བ་ཕར་ཁ་སྤུངས་ནས་ཕར་སྦྱར་བ་ཡིན་ན། གནད་འགག་འདྲ་བོ་དེ་ཧ་གོ་ཐུབ་རེད་ཟེར། དེ་ཡང་ནས་བསྐྱར་དུ་གསུངས་འདུག་བ་དེ་རེད། ཁྱད་པར་ནམ་ཟླའི་དུས་ཚོད་ངེས་བཟུང་སྟེ། ལྗོན་པ་འདེབས་འཛུགས་ཆོ་ག་སྐྱོང་ཤེས་ན། རང་བདེ་གཞན་ཕན་འགྲོ་བ་སྤྱི་སྲི་ཞུར། སྨན་པའི་དོན་དེ་ལས་ཀྱི་བགོ་སྐལ་འགྲུབ། དེ་ལྟར་དཀའ་བའི་བླང་དོར་གནས་དག་ལ། འཇུག་ལྡོག་མ་ནོར་ཚུལ་བཞིན་འབད་པའི་མཐུས། སྣོད་བཅུད་དགེ་མཚན་ཉམས་མེད་སླར་གསོས་ཏེ། བདེ་དགེ་ལྗོན་ཚལ་ཕྱོགས་བརྒྱར་རྟག་འཕེལ་ཤོག་ཨོ་ད་དེ་ངས་འགྲེལ་བཤད་རྒྱག་མི་དགོས་པ་ཅིག་ངས་འགྲེལ་བཤད་རྒྱག་པ་ཡིན་ན་ཡང་སྡུག་ཏུ་འགྲོ་ཡག་གི་ཉེན་ཁ་ཡོད་རེད། གང་ལྟར་རྩོམ་དེ་ཚོ་དེ་ངས་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་པོད་མང་པོ་ཅིག་ཡོད་པའི་ནང་ལོགས་ནས་གོ་བདེ་ཤོས། ཕར་ཆོས་ཕྱོགས་ཀྱི་ཐོག་ནས་མཁྲེགས་པོ་མ་ཡིན་པ་ཨ་ནི་རིང་པོ་མ་ཡིན་པ། དཔེར་ན་རྩོམ་བརྒྱབ་ན་རྒྱབ་སྟངས་འདི་འདྲས་དང་བརྗོད་བྱ་ཡིན་ན་ཡང་མི་ལ་ཕན་ཐོགས་ཡོད་པ་འདི་འདྲས་དགོས་ཀྱི་རེད་ཟེར་ཡག་གི་དཔེ་མཚོན་འདྲ་བོ་ཅིག་ཡིན། ཀློང་རྡོལ་བླ་མ་རིན་པོ་ཆེ་གིས་གཅིག་གསུངས་འདུག་བ། ཁོང་རྩོམ་མང་པོ་རྒྱག་གི་ཡོད་མ་རེད། ཁ་ཤས་ཀྱིས་གཅིག་རྩོམ་དགོས་རེད་གཉིས་རྩོམ་དགོས་རེད་ཟེར་ནས་ཡར་ཞུས་ཡོད་ཟེར་བ། མཁས་པ་ལ་ནི་མི་མཁོ། བླུན་པོ་ལ་ནི་མི་ཕན་པའི་རྩོམ་བརྒྱབ་ནས་ག་རེ་ཡོང་གི་རེད། དུས་ཚོད་འཕྲོ་བརླག་རེད་གསུངས་འདུག་བ། བྱས་ཙང་དེ་གི་རྩོམ་རྒྱག་སྟངས་ཀྱི་ཐོག་ལ་བསམ་བློ་བཏང་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ཡང་མིན་ན་ནི་མི་བླུན་པོ་དེ་ཚོ་ལ་ཕན་ཐོགས་ཡ་ཅིག་དགོས་ཀྱི་རེད་ཟེར། ཡང་མིན་ན་ནི་མཁས་པ་ཉམས་ཞིབ་བྱེད་མཁན་དེ་ཚོ་ལ་ཅིག་དགོས་མཁོ་ཡོད་པ་དེ་ཚོ་ལ་དཔྱད་གཞི་འདྲ་བོ་ཆགས་ཐུབ་ཡ་ཅིག་དགོས་ཀྱི་རེད། དེ་མིན་ནི་དེ་ག་བ་ག་ཅིག་བྲིས་བསྡད་ན་དུས་ཚོད་འཕྲོ་བརླག་རེད་གསུངས་ཡོད་རེད་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་འདི་ཚོ་ཡིན་ན་ང་ཚོ་མཁས་པ་དང་བླུན་པོ་ཙམ་མ་ཡིན་པ། འགྲོ་བ་འདི་ས་འདི་གི་ཐོག་ལ་ཡོད་པའི་སེམས་ཅན་ཚང་མ་ལ་ཕན་ཐོགས་ཡོད་བསྡད་པ་གི་ལམ་སྟོན། འོ་དེ་འདྲས་ཀྱི་ཆགས་ཀྱི་འདུག་ད་དེ་མང་པོ་ཆགས་འགྲོ་གི་འདུག་འོ་དེ་ནས་ད་རྒྱལ་བ་རིན་པོ་ཆེ་གི་ཞལ་དྲོན་མོ་ནས་མར་གསུངས་ཡོང་བའི་གི་གསུང་རང་མཚན་པ་ང་རང་ཚོ་རྣ་བའི་ཡུལ་དུ་གྱུར་པ་ཅིག་ཡོད་རེད་བ། ད་དེ་གི་ཁྱད་ཆོས་འདྲ་བོ་དེ་ཅིག་ཞུ་དགོས་བསམ་སྟེ། སེམས་ནས་བསམ་པ་དེ་རྗོད་བྱེད་ངག་གིས་མཚོན་ཐུབ་ཡ་དེ་ཁག་པོ་རེད་ཤག་ཐ་སྙད་རག་གི་མི་འདུག་ལྷག་པར་དུ་ཤ་རེ་མ་བཤད་ཡོང་དུས་དེ་མིང་ཚིག་དང་ཐ་སྙད་དེ་མ་རག་པ་བྱས་ནས་བཤད་ཐུབ་ཡ་དེ་ཁག་པོ་རེད་ཤག་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་གསུང་གསན་མྱོང་མཁན་བྱས་ན་ཁོང་གི་གསུང་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ། དེ་ཚང་མའི་སེམས་ཀྱི་ནང་ལོགས་ལ་གསལ་པོ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ད་ཐུན་མོང་མ་ཡིན་པ་ཡོད་ལུགས་ཡོད་སྟངས་དེ་བཤད་ཤོག་ཟེར་ཡོང་དུས། སྤྱིར་བཏང་གི་ཆོས་ཀྱི་གནས་ལུགས་ཁ་ཤས་ཅིག་གོ་ཚིག་གི་འགྲེལ་བཤད་གསལ་པོ་རྒྱག་ཐུབ་ཡ་མེད་པ་དེ་འདྲ་ཡོང་གི་ཡོད་རེད་བ། ང་འདྲ་ཅིག་ཆ་མཚོན་པ་ཡིན་ན་ལྐུགས་པའི་བུ་རམ་ལོ་བ་ཟེར་ཅིག་ཁོ་བུ་རམ་གྱི་རོ་དེ་མྱོང་བསྡད་ཀྱི་ཡོད་རེད་དེ། ང་བློ་ང་བཏང་དེ་ཤོད་ཤོག་ཟེར་ནས་དེ་ཞེ་དྲག་ཞེ་དྲག་བཤད་ཡོང་ཡ་གལ་ཡོད་མ་རེད་བ། འོ་དེའི་བཟོ་འདྲ་ཅིག་བཤད་མ་ཤེས་པ་ཅིག་འདུག་མ་གཏོགས། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་ཡོད་བསྡད་པ། ཧ་ཅང་གི་སྒྲ་གསལ་པོ་དང་། དེ་ནས་སྙན་པ་དང་འཇམ་པ་དང་། ད་གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར་ཡ་གི་གསུང་དབྱངས་ཡན་ལག་60་གི་ནང་ལོགས་ཀྱི་ཁྱད་ཆོས་དེ་ཚོ་འདི་འདྲའི་ལོས་ཡིན་བསམ་པ་དེ་འདྲ་རེད། ད་གསུང་དབྱངས་ཡན་ལག་16་དེ་དང་སྦྱར་ནས་དེ་ཚོ་རེ་རེ་གི་ཁྱད་ཆོས་དེ་མར་བཤད་ནས་དེ་དང་ཕར་སྦྱར་བ་ཡིན་ན། ཨ་ནི་ར་འཕྲོད་འདྲ་བོ་ཅིག་ཡོང་ས་རེད་བསམ་གྱི་འདུག་དེ་མ་གཏོགས་ཧྲང་ཧྲང་འདྲ་བོ་ཅིག་མར་ཞུ་དགོས་ན་ཞུ་ཤེས་ཡ་དེ་རེད་མི་འདུག་སྤྱིར་བཏང་གསུང་དབྱངས་ཡན་ལག་60་ཟེར་ཡ་དེ་ངས་ཞིབ་འཇུག་ཞུ་བའི་སྐད་བྱེད་ལོང་མ་རེད་དེ། ཐེག་ཆེན་གྱི་གསུང་ནི་མ་གཏོགས། ཐེག་དམན་གྱི་གསུང་རབ་ཀྱི་ནང་ལོགས་ལ་གསུང་དབྱངས་ཡན་ལག་ལྔ་མ་གཏོགས་60་ཟེར་ཡ་དེ་ཕལ་ཆེར་ཡོང་གི་མེད་པའི་བཟོ་འདྲ་ཅིག་འདུག་གསུང་དབྱངས་ཡན་ལག་60་ཟེར་དེ་ཐོག་མར་ཡོང་ཁུངས་འདྲ་བོ་དེ་བསམ་གྱིས་མི་ཁྱབ་པའི་མདོ་གི་ནང་ལོགས་ལ་ཡོང་གི་ཡོད་ས་རེད། ད་དེ་མདོ་དེ་ད་ལྟའི་ཆ་ལ་དཀོན་བརྩེགས་ཀྱི་ནང་ལོགས་ལ་བཞུགས་ཡོད་པའི་བཟོ་མི་འདུག་དཀོན་བརྩེགས་དང་ཕར་ཕྱིན་འདི་ཚོ་ལ་དཔེ་མང་པོ་ཡོད་རེད་བ། ནང་གསེས་ཀྱི་ཆོས་ཚན་མང་པོ་ཡོད་རེད་བ། དེ་འདྲ་ཅིག་ཡིན་ས་རེད། དེ་གི་ནང་ལོགས་ལ་60་ཙམ་གྱི་མར་གྲངས་ཀ་བརྒྱབ་མ་གཏོགས། གོ་དོན་གསལ་པོ་རང་ཡོད་པའི་བཟོ་འདྲ་མི་འདུག་ད་དེ་གི་གོ་དོན་འགྲེལ་བཤད་རྒྱག་མཁན་གྱི་ནང་ལོགས་ནས་སྔོན་ཆད་དེ་ཚོ་ངས་ཞིབ་ཕྲ་ལྟ་ལོང་མ་རེད་དེ། དབྱིག་གཉེན་གྱི་རྣམ་བཤད་རིག་པ་ལ་སོགས་པ། ཨ་ནི་འབུམ་དང་ཉི་ཁྲི་དང་འདི་ཚོ་གི་འགྲེལ་བཤད་མང་པོ་ཅིག་གི་ནང་ལོགས་ལ་ཀུན་མཁྱེན་དབྱིག་གཉེན་གྱི་གསུང་དབྱངས་ཡན་ལག་60་དེ་རེ་རེ་བཞིན་དུ་མར་འགྲེལ་བཤད་ཐེངས་མ་ཁ་ཤས་ཅིག་རྒྱག་གི་ཡོད་པའི་བཟོ་འདྲ་འདུག་དེ་ནས་འཕགས་པ་གྲོལ་སྡེ་གི་རྣམ་གྲོལ་སྡེ། སློབ་དཔོན་སངས་རྒྱས་འབངས་ཀྱི་ཚ་བོ་འཕགས་པ་རྣམ་གྲོལ་སྡེ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་250་མངའ་བའི་གི་འགྲེལ་བཤད་ཀྱི་ནང་ལོགས་ལ། ད་རྒྱ་འགྲེལ་20་གི་ནང་ཚན་གྱི་ལོ། དེ་གི་ནང་ལོགས་ལ་གསུང་དབྱངས་ཡན་ལག་60་གི་འགྲེལ་བཤད་ཟེར་ན་རེད། གོ་དོན་ཟེར་ན་རེད། ངོ་སྤྲོད་ཟེར་ན་རེད། དེ་འདྲའི་ཅིག་བྱས། དེ་ནས་ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ། སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཟེར་དེ་ཕལ་ཆེར་དེ་རེད། ཨ་བྷྱ་ཀ་ར་མིན་འགྲོ་བསམ་འདུག་ཨ་བྷྱ་ཀ་རའི་ཐུབ་པ་དགོངས་རྒྱན་ཟེར་གྱི་ཡོད། འོ་དེ་གི་ནང་ལོགས་ལ་ཡར་བཅད་ཡོང་གི་འདུག་དེ་ནས་ད་ལྟ་སློབ་དཔོན་ལེགས་ལྡན་གྱི་གསུང་གི་ནང་ལོགས་ལ་ཅིག་ཡོང་གི་ཡོད་པའི་བཟོ་ནི་འདུག་ང་རང་ཚོར་བལྟས་ཚེ་གོ་བདེ་འདྲ་བོ་ཅིག་དེ་རེད་ཤག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་གྱི་རྒྱ་ཆེར་འགྲེལ་ཟེར་ཏེ། འདི་ཁ་ཤས་ཀྱིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཛད་པ་རེད་ཟེར་གྱི་སྐད་ཆ་ཡོད་པ། ང་ཚོ་རྒྱ་གར་མར་གྲགས་པ་ཟེར་ནས་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་མར་གྲགས་པ་རེད་མ་གཏོགས་ཁ་ཤས་བོད་པ་གིས་བརྩམས་པ་རེད་ཟེར་གི། དེ་དང་འཁྲུལ་ནས་ང་ཚོ་ཅིག་བཤད་ཡོད། འདི་གི་ནང་ལོགས་ལ་གསུང་དབྱངས་ཡན་ལག་60་གི་འགྲེལ་བཤད་ཅིག་འདུག་འདི་ཏོག་ཙམ་གོ་བདེ་བ་འདྲ་བོ། རྩ་བའི་འདི་ཏོག་ཙམ་ཏོག་ཙམ་རེད་མ་གཏོགས་ཀྱི་འདི་ཚོ་ཚང་མ་དེ་ཡོང་སྟངས་གཅིག་པ་འདྲ་བོ་ཅིག་རེད་ཤག་དེ་ནས་མཁས་པ་མང་པོ་ཅིག་གིས་གསུང་དབྱངས་ཡན་ལག་60་དེ་བསྡུས་ན་ཡན་ལག་ལྔ་གི་ནང་ལོགས་འདུས་པ་རེད་ཟེར། ཡན་ལག་ལྔ་དེ་ཐེག་དམན་གྱི་བསྟན་བཅོས་དེ་ཚོའི་ནང་ལོགས་ལ་ཡོང་གི་ཡོད་རེད་ཟེར་ནས་གསུངས་གི་འདུག་ད་འདི་ལས་ང་ཚོ་ནམ་རྒྱུན་རྩོད་པ་ནས་རྩོད་དེ་གཅིག་ག་རེ་ཡོང་གི་འདུག་ཟེར་ན། གསུང་དབྱངས་ཡན་ལག་ལྔ་དེ་སངས་རྒྱས་ཀྱི་མཚན་བཟང་པོ་32ཀྱི་ནང་ཚན་ལ་བཞག་བཞིན་འདུག་གཙུག་ཏོར་དབུ་ལྡན་རྒྱང་རིང་། རྒྱང་རིང་ཟེར་དུས་ཀྱེ། རྒྱང་རིང་མཛེས་པ་དང་ཚངས་དབྱངས་འགྲན་པ་སེང་གེའི་སྒྲ་དང་མཚུངས། ཚངས་དབྱངས་ཟེར། གསུང་ཚངས་དབྱངས་ཟེར་དེ། མཚན་བཟང་32ཀྱི་ནང་ཚན་ཡིན་ཙང་། གསུང་ཚངས་པའི་དབྱངས་ཟེར་དེ་ག་རེ་ཟེར་ཡོང་དུས། གསུང་རབ་ག་རེ་ཟེར། གསུང་དབྱངས་ཡན་ལག་ལྔ་དང་ལྡན་པ་དེ་ལ་ཟེར་གི་རེད་ཟེར་ནས། འོ་དེ་མཚན་བཟང་གི་ནང་ལོགས་ལ་བཞག་དེ་ནས་ཡང་རྨ་དང་འབྲུག་གི་སྒྲ་སྙན་དང་གསུང་སྙན་འཇམ་དང་མཆེ་བ་སྡོམ་ཟེར་ཡོང་དུས། འབྲུག་གི་སྒྲ་དང་གསུང་སྙན་པ་དང་འཇམ་པ་དེ་ཚོ་དེ་དཔེ་བྱད་80གི་ནང་ལོགས་ལ་མར་བགྲངས་ཀྱི་ཡོད་རེད་བ། དེ་བྱེད་དུས་འབྲུག་གི་སྒྲ་དང་གསུང་སྙན་པ་དང་འཇམ་པ་དེ་ཚོ་དེ་གསུང་དབྱངས་ཡན་ལག་60གི་ནང་ལོགས་ལ་ཡོང་གི་ཡོད་རེད། 60གི་ནང་ལོགས་ལ་ཡོང་བ་དེ་ལྔ་ལ་བསྡུས་ནས་དེ་མཚན་བཟང་ལ་བཞག་པ་ཡིན་ན། ནི་འབྲུག་གི་སྒྲ་སྙན་དང་གསུང་སྙན་འཇམ་པ་དང་སྙན་པ་དེ་ཚོ་དེ་དཔེ་བྱད་ག་འདྲས་སེ་ཆགས་ཀྱི་རེད། མཚན་དང་དཔེ་བྱད་གཉིས་དེ་གནམ་དང་ས་གི་ཁྱད་པར་ཡོད་རེད་བ། དཔེ་བྱད་འགྲུབ་བྱེད་ཀྱི་རྒྱུ་ལྡབ་ག་ཚོད་ཡིན་ན་བརྒྱ་ཕྲག་ག་ཚོད་ཡིན་ན་གཅིག་གི་གཞི་ནས་མཚན་གཅིག་འགྲུབ་དགོས་རེད་ཟེར་གྱི་ཡོད་རེད་བ། ད་རྟགས་གསལ་ལ་དེ་རེད་བཏང་འདུག་ད་གང་ལྟར་གང་མ་ལྟར། ད་ལྟ་རྗེ་རིན་པོ་ཆེ་གི་བསྟོད་འགྲེལ་རྒྱ་མཚོའི་ནང་ལོགས་ལས། གསུང་དབྱངས་ཡན་ལག་60དེ་མར་གྲངས་ཀ་བརྒྱབ་ཡོད་རེད་བ། དེ་གི་གྲངས་ཀ་དེ་ཀུན་མཁྱེན་དབྱིག་གཉེན་གྱི་རྣམ་བཤད་རིགས་པའི་ནང་ལོགས་ལས་དེ་ཚོའི་འགྲེལ་བཤད་ཡོད་པ་དེ་དང་སྦྲགས་ནས་མར་ཅིག་ཞུ་བ་ཡིན་ན། དེ་འདྲ་རེ་རེ་དང་རྒྱལ་བ་རིན་པོ་ཆེ་གི་གསུང་དེ་གཉིས་དེ་མཚུངས་ཀྱི་འདུག་མི་འདུག་ངས་རྡོ་སི་མར་བལྟ་ཡོང་དུས་ཚང་མ་ཚང་བསྡད་ཡོད་པའི་བཟོ་འདྲ་བྱས་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་གསུང་ལ་ཡང་གསུང་དབྱངས་ཡན་ལག་60ཚང་བསྡད་ཤག་ཟེར་ནས། ང་རང་གི་ཚོར་སྣང་དེ་ཞུ་འདོད་པ་རེད། ཡིན་ན་ཡང་ད་ཚོང་ལོག་ཚོང་སྟངས་དེ་འདི་འདྲས་ཀྱི་མར་གྱི་སྦྲགས་ནས་ནི་རེ་རེ་དང་རེ་རེ་བསྡུ་ཡ་འདྲ་བོ་ཞིག་བྱས་ན་མ་གཏོགས། གོང་དུ་ཞུས་པ་ནང་བཞིན་ཅིག་ཁ་གསལ་པོ་གི་ཐ་སྙད་དེ་འདྲས་རག་གི་མི་འདུག་འགྲེལ་བཤད་རྒྱབ་དགོས་ན། ང་རང་གི་བློ་ཡི་ནུས་པ་གིས་མ་ལྕོགས་པ་ཡིན་ཙང་། ཅིག་བྱས་ན་རིང་པོ་འདྲ་བོ་ཆགས་སྲིད་པ་རེད་དེ། སེམས་མ་སེམས་དང་དུས་ཚོད་ཡོད་མེད་དེ་སོ་སོའི་གདམ་ག་ཡིན་ཙང་། ང་རང་གི་དུས་ཚོད་ཀྱི་སྟེང་ནས་མར་ཅིག་ཞུ་དགོས་བསམ་པ་རེད། རྗེ་རིན་པོ་ཆེ་གིས་གསུངས་པའི་འཇམ་དབྱངས་བསྟོད་འགྲེལ་རྒྱ་མཚོ་གི་རྩ་ཚིག་གཞི་བཟུང་བྱས་ནས་མར་ཞུ་བ་ཡིན་ན། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར་དེ་གི་ནང་ལོགས་ལ་གསུང་དབྱངས་ཡན་ལག་བཞི་ཚང་གི་འདུག་བ། གསུང་སྙན་པ་འཇམ་པ་ཡིད་དུ་འོང་བ་ཡིད་དུ་འཐད་པ་ཟེར། རྣམ་བཤད་རིགས་པའི་ནང་ལོགས་ནས་ག་རེ་གསུང་དགོས་རེད་ཟེར་ན། སེམས་ཅན་གྱི་ཁམས་ཀྱི་དགེ་བའི་རྩ་བ་སྟོན་པའི་ཕྱིར་སྙན་པ་རེད། དེ་ཟེར་ཡོང་དུས་རྒྱལ་བ་རིན་པོ་ཆེའི་གསུང་གིས་སེམས་ཅན་གྱི་ཁམས་ཀྱི་དགེ་བའི་རྩ་བ་སྟོན་གྱི་རེད་མ་རེད། དེ་སྟོན་གྱི་ཡོད་ན་སྙན་པ་ཟེར་གྱི་ཡན་ལག་དེ་ཚང་གི་ཡོད་རེད། མཐོང་བའི་ཆོས་ཁོ་ན་ལ་རེག་ན་བདེ་བའི་ཕྱིར་འཇམ་པ་ཟེར། ད་དེ་རྩ་ཚིག་ཁོ་རང་གི་འགྲེལ་བཤད་དེ་ནི་ཕོག་ས་ཡང་མ་རེད་ལ་ཞུ་མི་དགོས་པ་བྱས། རྣམ་པ་ཚོས་པ་རྗེ་མཁྱེན་པ་དང་ཕྱག་དཔེ་གཟིགས་མྱོང་མཁན་དེ་ཚོ་ཡིན་ན་འདི་ཚོ་སྒྲོ་འདོགས་འདྲ་ཆོད་སྡོད་རྒྱུ་རེད་བསམ་འདུག་ཅེས་ཞུས་བསྡད་པ་ཡིན་ན་དེ་དུས་ཚོད་རིང་པོ་ཅིག་གཉའ་རེ་སྐོར་རེ་མང་པོ་ཆགས་འགྲོ་ས་རེད། དོན་བཟང་བའི་ཕྱིར་ཡིད་དུ་འོང་བ་ཟེར། རྒྱལ་བ་རིན་པོ་ཆེའི་གསུང་དེ་དོན་བཟང་པོ་རེད་མ་རེད། དེ་བཟང་པོ་ཡིན་ན་ཡིད་དུ་འོང་བའི་ཡན་ལག་དེ་ཚང་གི་ཡོད་རེད། ཡི་གེ་བཟང་བའི་ཕྱིར་ཡིད་དུ་འཐད་པ་ཟེར། དེ་ཚང་འདུག་མི་འདུག་དེ་ཁྱེད་རྣམ་པར་ངས་གདམ་ག་ཅིག་བཞག་གི་ཡིན། ག་ཚོད་ཚང་མི་འདུག་ན་འདི་ག་ཚོད་ཚང་ཞིང་འདི་ག་ཚོད་ཚང་མི་འདུག་ཟེར་དབྱེ་གསེས་གནང་ན་འགྲིག་གི་རེད།